ལེའུ་གཉིས་པའི་སྒོམ་ལམ་འཛིན་གྲྭ་བ་བསྟན་འཛིན་དཔལ་ལྡན་ནས་སྐར་མ་15་ནས་ཆོས་རྩོམ་སྒྲོག་སྦྱང་གནང་རྒྱུ། ད་ཐོག་མ་ནས་ཚང་མ་ལ་ནི་སྙིང་ནས་བདེ་ལེགས་ཞུ་བ་དང་། ད་དེ་མ་ཆོས་བརྗོད་མང་པོ་ཞིག་ཞུ་མ་དགོས་བྱས་པ་ནི་ཆོས་བརྗོད་མདོར་བསྡུས་ཅིག་ཞུ་ཆོག་པ། རླབས་ཆེན་སྟོན་པ་སངས་རྒྱས་ཀུན་གྱི་དངོས། དགེ་ལེགས་ཞིང་ཁམས་དག་ནས་བྱོན་པ་ན། འཕགས་ཚོགས་ཀུན་གྱི་དབུས་ན་བླ་ན་མེད་པ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་རྟེན་མེད་པ། ཆད་པ་མེད་པ་རྟག་མེད་པ། སྤོང་བ་མེད་པ་སྒྲུབ་མེད་པ། ཐ་དད་ཐུན་མིན་དོན་གཅིག་པའི། གྲུབ་པ་ཉིད་ཕྱིར་ཞི་བདེ་བ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། རྗེ་སྐྱེས་བུ་དམ་པ་རྣམས་ལ་ནི་མཆོད་པར་བརྗོད་པ་དེ་ནི་སྔོན་དུ་བཏང་ནས། ད་དེ་རིང་གུས་པས་ནི་བརྗོད་པར་བྱ་བའི་ནི་གཞི་དེ་ག་རེ་རེད་ཟེར་བ་ཡིན་ན། ནི་བདེན་པ་བཞི་ལས་གྲུབ་པའི་ནི་འགོག་ལམ་གྱི་བདེན་པ་གཉིས་དང་། ནི་སྐྱབས་གསུམ་གྱི་ནང་ནས་ནི་སྐྱབས་ངོ་ཆོས་དཀོན་མཆོག་གི་སྐོར་ལ་ནི་གུས་པས་ནི་མོ་ཅན་འགའ་ཞིག་ཅིག་ནི་ཁྱེད་རྣམ་པའི་ནི་དྲུང་དུ་ཧམ་སེམས་ཀྱིས་ཞུ་སྒོ་གཅིག་གྱུར་ཡིན་པས་ནི་རང་དབང་ཡོད་པར་ནི་མཁྱེན་མཁྱེན་ཟེར་བ། ད་ཐོག་མ་ནི་འགོག་ལམ་གྱི་བདེན་པ་གཉིས་པོ་དེ་ནི་སྐྱབས་དངོས་ཡིན་པ་ཡིན་ན། ད་སྐྱབས་དངོས་དེ་ནི་ག་འདྲས་སེ་འཇོག་གི་ཡོད་ཟེར་བ་དེ་སོ་སོ་གི་ནི་ནང་ལ་བཤད་སྲོལ་ཞིག་མ་མདོར་བསྡུས་ཅིག་ཞུས་པ་ཡིན་ན། ནི་ང་རང་ཚོ་ནི་ཆོས་ལུགས་ལ་བརྟེན་མཁན་ཅིག་ཡིན་པའི་ཆ་ནས་ནི་ང་ཚོ་གིས་སྐྱབས་ཡུལ་ཅིག་ཁས་ལེན་གྱི་ཡོད་རེད། ད་དེ་འདྲའི་སྐྱབས་ཡུལ་དེ་ནི་ང་ཚོ་གིས་ག་རེ་བྱས་ནས་ཁས་ལེན་གྱི་ཡོད་རེད་ཟེར་བ་ཡིན་ན། སྐྱབས་ཡུལ་དེ་ལ་གང་ང་ཚོ་གིས་ནི་ཁས་ལེན་པ་དེ་ལ་ག་དུས་ང་ཚོ་གིས་སྐྱབས་སུ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ནི་ང་ཚོ་ལ་སྐྱིད་པོ་ཡོད་པའི་སྐབས་སུ་ང་ཚོ་གིས་ཕལ་ཆེར་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ན་ཕལ་ཆེར་ཁག་པོ་རེད་དྲན་གྱི་འདུག་ར། དེ་ན་ད་ང་ཚོ་གིས་ཕལ་ཆེར་ང་ཚོ་ད་སྡུག་བསྔལ་ཤུགས་དྲག་པོ་ཞིག་སོ་སོ་ལ་ལྡན་པའི་སྐབས་དུ་དེ་ལ་ནི་སོ་སོ་ལ་ནི་ག་རེ་བྱེད་པ་ཡང་བྱེད་ཀྱི་ཐབས་ཤེས་གང་ག་ཟད་པ་ཡིན་དུས་གང་ལ་ད་དེ་དུས་གང་ལ་སོ་སོ་གི་ནི་ཆོས་ལུགས་དེ་གི་ནི་སྐྱབས་མཐར་ཐུག་དེ་ལ་ང་ཚོ་གི་སྐྱབས་སུ་འགྲོ་གི་ཡོད་རོ། ད་དེ་འདྲའི་སྐྱབས་དེ་ལ་ལོ་སྐྱབས་དེ་ག་རེ་ལ་བཞག་དགོས་རེད་ཟེར་བ་ཡིན་ན། ད་ལྟ་ཆོས་དཀོན་མཆོག་ནི་འགོག་ལམ་གྱི་བདེན་པ་གཉིས་དེ་བཞག་དགོས་རེད་མ་གཏོགས་ཕལ་ཆེར་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཕལ་ཆེར་ནི་བཞག་གི་མ་རེད་དྲན་གྱི་འདུག་རོ། ད་དེ་ཡིན་པ་དེ་ཡང་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ནི་ཆོས་ཉིད་བདེན་པར་བསྟན་པས་སྒྲོལ་བར་འགྱུར་རོ་ཟེར། བྱས་ཙང་བཅོམ་ལྡན་འདས་དེ་ག་ནང་བཞིན་བདག་ཉིད་བདག་གི་མགོན་ཡིན་ཏེ་ཟེར་ཅིག་གསུངས་གནང་འདུག་ད་འདི་གསུངས་ཡོང་དུས་གང་ལ་བཅོམ་ལྡན་འདས་ཀྱིས་ནི་ངེད་ཀྱིས་ཁྱོད་རང་ཚོ་ལ་ནི་ཆོས་བདེན་པ་དེ་བསྟན་ཡོད། ད་དེ་ལ་ནི་སོ་སོ་གིས་འབད་པ་བྱས་བྱས་ནི་ནམ་ཞིག་སོ་སོའི་རྒྱུད་ལ་འགོག་ལམ་གྱི་བདེན་པ་གཉིས་པོ་དེ་སོ་སོ་རང་རྒྱུད་ལ་སྐྱེས་པ་ཡིན་ན། ད་སོ་སོ་ནི་སྡུག་བསྔལ་གྱི་རྒྱ་མཚོ་ལས་ནི་སྒྲོལ་ཡ་གི་ད་ཡོད་ན་མ་ཞིག་ཡོད་རེད་མ་གཏོགས་གཞན་ང་ནི་དངོས་སུ་ཁྱོད་ཚོ་ལ་ཡོང་བ་ཞིག་ད་དུས་སུ་མདོ་ལྟར་བྱས་ན་ང་ཚོ་གང་ག་དུས་ཐར་པའི་གོ་འཕང་ལ་ཁྲིད་འགྲོ་ཡ་དེ་འདྲ་ཕལ་ཆེར་ཡོད་མ་རེད་ཟེར་ནས་དུས་སུ་ཕལ་ཆེར་གསུང་གི་ཡོད་རེད་དྲན་གྱི་འདུག་ར། བྱས་ཙང་འདི་གའི་དེ་ཡིན་ནི་སོ་སོ་གི་ད་རྒྱུན་ནི་སྒྲུབ་བྱེད་འདྲ་བོ་ཞིག་མཐོང་བ་བྱས་ད་སོ་སོ་གི་སྐྱབས་དངོས་ཟེར་དེ་གཙོ་བོ་དེ་ད་འགོག་ལམ་གྱི་བདེན་པ་གཉིས་དེ་མ་གཏོགས་ཕལ་ཆེར་སངས་རྒྱས་དཀོན་མཆོག་སྐྱབས་ནི་དགེ་འདུན་དཀོན་མཆོག་ཕལ་ཆེར་མཇལ་གྱི་ཡོད་ཀྱི་མ་རེད་དྲན་གྱི་འདུག་ར། ད་སོ་སོ་མང་ཆེ་ས་མིན་དེ། ཨ་ནི་དེ་བས་ན་ཅིག་ད་འགོག་ལམ་གྱི་བདེན་པ་གཉིས་པོ་དེ་འདྲ་ཡིན་པ་ཡིན་ན། ད་འགོག་ལམ་གྱི་བདེན་པ་གཉིས་ཀྱི་ངོ་བོ་འདྲ་བོ་ཞིག་ག་རེ་རེད་ཟེར་བ་ཡིན་ན། དང་པོ་འགོག་པའི་བདེན་པ་དེ་ནི་ག་འདྲ་ཡི་ཆ་ནས་བཞག་གི་རེད་ཟེར་བ་ཡིན་ན། ངེས་པར་དུ་ཨ་ནི་བར་ཆད་མེད་ལམ་ཞིག་གིས་ཨ་ནི་བག་ཆགས་གང་ཡང་རུང་བ་ཞིག་སྤངས་པའི་ཨ་ནི་ཆ་དེ་ལ་འདུས་བྱས་སུ་གྱུར་པ་གཅིག་དང་འདུས་མ་བྱས་གཉིས་བཞག་པའི་ནང་ནས་འདུས་བྱས་གང་ཡིན་པ་དེ་ལ་ཕལ་ཆེར་ལམ་བདེན་ཟེར་དང་འདུས་མ་བྱས་གང་ཡིན་པ་དེ་ལ་ཕལ་ཆེར་འགོག་བདེན་ཟེར་ནས་ཕལ་ཆེར་ན་ཨ་ནི་འགྲིག་གི་ཡོད་རེད་དྲན་གྱི་འདུག་ར། ཨ་འདི་ཅི་རེད། ད་དེ་ནས་མར་གཞུང་དངོས་ལ་ཕྱིན་པ་ཡིན་ན། གཞུང་དངོས་དེ་ལ་ངས་ཡིན་ནའི་ས་བཅད་ག་ཚོད་སྒོ་ནས་དྲངས་ཡོད་ཟེར་ན་རོ། ཨ་ནི་ས་བཅད་ལྔ་ཡི་སྒོ་ནས་ཞུས་ཡོད་རེད། ད་ས་བཅད་གང་ག་བཤད་པ་ཡིན་ན་དུས་ཚོད་ཀྱི་རྐྱེན་པས་འདང་གི་མེད་པ་ཡིན་ཙང་། ད་ས་གཙོ་བོ་དེ་ད་ཨ་ནི་ཐར་པ་སྒྲུབ་པའི་ཚུལ་ཟེར་ན་རེད། ཨ་ནི་འགོག་བདེན་སྒྲུབ་པའི་ཚུལ། ད་དེ་སྒང་ལ་ཨ་ནི་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། ད་དེ་ཡིན་དུས་གང་ལྟར་ད་ལྟ་ཐར་ལམ་གསལ་བྱེད་ནང་ལ་ག་རེ་གསུངས་ཡོད་ཟེར་ན། ད་ལྟ་ཐར་པ་སྒྲུབ་པའི་རྟགས་སྐབས་སུ་ཨ་ནི་སྦྱོར་བ་ཅིག་བཀོད་ནས་སྒྲུབ་ངག་བཀོད་ཡོད། ད་སྒྲུབ་ངག་དེ་ཚུར་སྦྱོར་བ་བཀོད་པ་ཡིན་ན། ཨ་ནི་ཐ་མལ་པའི་ཕུང་པོ་ཆོས་ཅན། ཨ་ནི་གཉེན་པོའི་སྟོབས་ཀྱིས་ཨ་ནི་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ། ཨ་ནི་གཉེན་པོ་སྟོབས་ལྡན་ལ་བྱས་པ་ཡིན་པའི་ཕྱིར་ཟེར་ནས་ཨ་ནི་ཚུར་གསུངས་གནང་བྱས་རོ། ད་དེ་འདྲའི་སྦྱོར་བ་དེ་དུས་རྒྱུན་ཡོངས་གྲགས་ལ་ཐར་པ་སྒྲུབ་པའི་རྟགས་རེད་ཟེར་རྟགས་རང་གསུང་གི་ཡོད་རེད། ད་ཐར་ལམ་གསལ་བྱེད་ནང་ད་རང་གསུངས་ཡོད་པ་ཡིན་ཙང་། ད་དེ་འདྲའི་རྟགས་དེ་ལ་དཔྱད་པ་འདྲ་བོ་ཞིག་སོ་སོ་གིས་ད་ཨ་ནི་ག་རེ་མཐོང་གི་འདུག་ཟེར་ན་རོ། ད་གལ་སྲིད་དེ་འདྲ་བའི་རྟགས་དེ་ཐར་པ་སྒྲུབ་པའི་རྟགས་ཡིན་པ་ཡིན་ན། དེ་འདྲ་བའི་རྟགས་ད་ཐ་མལ་པའི་ཕུང་པོ་གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པ་དེ་ཐར་པར་འཇོག་གི་ཡོད་པ་ཡིན་ན། ད་རྟགས་དེ་གི་བསྒྲུབ་བྱ་རྟོགས་ཡོང་དུས་གང་ལ་ཐར་པ་རྟོགས་དགོས་ཀྱི་རེད་བ། ད་ཐར་པ་རྟོགས་ཀྱི་ཡོད་པ་ཡིན་ན། རྟགས་དེ་གི་བསྒྲུབ་བྱ་ཨ་ནི་ཐ་མལ་པའི་ཕུང་པོ་གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པ་དེ་ཐོབ་སོང་ན་ཐར་པ་ཐོབ་དགོས་ཀྱི་ཡོད་རེད་བ། ད་དེ་ནི་ཐར་པ་ཐོབ་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་མེད་ལམ་སྔོན་དུ་མ་སོང་བའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་བ་ཞིག་ཡོད་རེད་བ། དེ་འདྲའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་བ་དེ་ཡང་ཐར་པ་ཐོབ་པ་ཆགས་འགྲོ་གི་འདུག་ག་རེ་བྱས་ནས་ཟེར་བ་ཡིན་ན། བྱང་ཆུབ་སེམས་དཔའ་ས་8པ་བ་དེ་ཐ་མལ་པའི་ཕུང་པོའི་ཨ་ནི་རྒྱུན་ཟད་པ་ཟེར་ན་རེད། ལས་ཉོན་གྱི་དབང་གིས་བྱུང་བའི་ཐ་མལ་པའི་ཕུང་པོ་ཟད་པ་དེ་ཨ་ནི་བྱང་སེམས་ས་8པ་བ་ནི་སྐབས་ན་འཇོག་དགོས་རེད། ག་རེ་བྱས་ནས་ཟེར་བ་ན་དེ་ལས་ཉོན་དབང་གིས་བྱུང་བའི་ཨ་ནི་ཐ་མལ་པའི་ཕུང་པོ་དེ་ཨ་ནི་ཕུང་པོའི་རྡུལ་རགས་པ་བཞག་ཡོད་རེད་བ། ཇི་ལྟར་ཕུང་པོའི་རྡུལ་རགས་པ་བཞག་ཡོད་དུས་ག་ལ་རྡུལ་གྱི་རགས་པའི་ནང་ནས་ཨ་ནི་གང་ཟག་ལྷ་ཡི་བུའི་བདུད་དེ་ཕལ་ཆེར་དེ་གང་ཟག་ཕལ་ཆེར་སྦྱོར་ལམ་གྱི་གནས་སྐབས་ན་དེ་བྱེད་ཀྱི་རེད། ཨ་ནི་རགས་པ་དེ་ཕུང་པོའི་རྡུལ་རགས་པ་དེ་ཨ་ནི་ས་8པ་ཡི་གནས་སྐབས་ན་བཅོམ་གྱི་རེད་ཟེར། ད་ལྟ་དཀྱིལ་ཁང་ཕར་ཕྱིན་ཨ་ནི་མཐའ་དཔྱོད་ནང་ལ་ཇི་སྟེ་ཇི་ལྟར་ནང་ལ་དེ་གསུངས་བྱས་རོ། བྱས་ཙང་ཀ་ད་དེ་དེ་བྱང་སེམས་ས་8པ་བ་དེ་ལ་ཕུང་པོའི་རྡུལ་རགས་པ་བཅོམ་པ་དེ་ནས་འཇོག་པ་ཡིན་ན་ད་དེ་གནས་སྐབས་ན་ཁོ་ལ་ཨ་ནི་ཐར་པ་ཐོབ་པ་ཆགས་འགྲོ་གི་འདུག་ད་དེ་ནས་ས་8པའི་གནས་སྐབས་ན་ཐར་པ་ཐོབ་ཀྱི་ཡོད་པ་ཡིན་ན་ཁོ་ཡིས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་གཙོ་བོ་ཨ་ནི་གང་ཟག་གི་བདག་འཛིན་འཇོག་གི་ཡོད་རེད། ད་གང་ཟག་གི་བདག་འཛིན་དེ་སྤངས་པ་འཇོག་དགོས་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་ད་ལྟ་དེ་ལུགས་དེ་ནི་མདོ་སྡེ་པའི་ལུགས་བཞག་པ་ཡིན་ན་ཕལ་ཆེར་དེ་ཨ་ནི་སྐྱོན་དེ་ཏག་ཏག་ལེན་གྱི་ཡོད་ཀྱི་རེད་དྲན་གྱི་འདུག་རོ། དེ་དེ་སོ་སོ་མོ་ཆ་ཙམ་ཡིན། ད་དེ་ནི་མ། ཐར་པ་སྒྲུབ་པའི་རྟགས་ཟེར། ད་ཐར་པ་སྒྲུབ་པའི་རྟགས་དེ་ཡིན་དུས་ག་ལ་ད་ཐར་པ་སྒྲུབ་པ་ལ་ང་ཚོ་ག་རེ་འབད་བརྩོན་བྱེད་དགོས་རེད་ཟེར་ན་གང་ཟག་གི་བདག་མེད་ཨ་ནི་རྟོགས་པ་མངོན་དུ་འགྲོ། ཐར་པ་ཐོབ་པ་ལ་གང་ཟག་གི་བདག་མེད་རྟོགས་པ་སོགས་ཀྱི་འབད་བརྩོན་བྱེད་དགོས་ཡོད་ར། ད་དེ་བྱེད་པ་ལ་དང་པོ་གང་ཟག་གི་བདག་འཛིན་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་ལ་དགག་བྱ་དེ་ཨ་ནི་ལེགས་པོ་ཞིག་ངོས་འཛིན་དགོས་ཡོད་རེད། དགག་བྱ་དེ་ལེགས་པར་ངོས་མ་ཟིན་ན་དེ་རྟོགས་པ་དེ་ཨ་ནི་ཡག་པོ་ཞིག་ཤེས་ཐུབ་ཀྱི་མ་རེད། དེ་ཡང་ཨ་ནི་སྤྱོད་འཇུག་ནང་ལ་ག་རེ་གསུངས་འདུག་ཟེར་ན། བརྟགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན་ཟེར། འོ་ད་འདི་གསུངས་ཡོང་དུས་ག་ལ་ཕལ་ཆེར་ད་དགག་བྱ་ངོས་འཛིན་གྱི་བློ་དེ་ལ་ཕལ་ཆེར་ཚད་མ་ཞིག་འཇོག་ཐུབ་ཡ་དཀའ་ལས་ཁག་པོ་ཡིན་ས་རེད་དྲན་གྱི་འདུག་ག་ཅི་ན་དང་པོ་དགག་བྱ་ངོས་བཟུང་དེའི་རྗེས་སུ་སྟོང་པ་དེ་རྙེད་དགོས་འདུག་ད་དགག་བྱ་ངོས་འཛིན་གྱི་བློ་དེ་ལ་ཚད་མ་འཇོག་པ་ཡིན་ན། དགག་བྱ་ངོས་ཟིན་དུས་ག་ལ་ཕལ་ཆེར་སྟོང་པ་དེ་དུས་མཉམ་དུ་ཨ་ནི་རྙེད་བསྡད་པ་འདྲ་པོ་ཞིག་ཕལ་ཆེར་དེ་འདྲ་ཞིག་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་ར། བྱས་ཙང་ད་སོ་སོ་གི་ཨ་ནི་བསམ་བློ་ལ་ཧོར་ཚོད་བྱས་པ་ཡིན་ན་དགག་བྱ་ངོས་འཛིན་གྱི་བློ་དེ་གང་འདྲ་ཞིག་ཆོག་གི་ཡོད་རེད་ཟེར་བ་ཡིན་ན་ར། དཔེར་ན་བློ་ལོག་ཤེས་ལྟ་བུ། བློ་ལོག་ཤེས་ཨ་ནི་གང་ཟག་གི་བདག་འཛིན་ལྟ་བུ་ཞིག་རང་ཡུལ་ལ་ལོག་པར་ཞུགས་ཚུལ་དེ་ལ་གོ་བ་ལེན་པར་ཆགས་པའི་ཐོག་ནས་ངེས་པ་རྙེད་ནས་ཨ་ནི་ངེས་པ་རྙེད་པའི་བློ་ཟེར་ན་རེད། ཡིད་དཔྱོད་ཅིག་ལ་ཕལ་ཆེར་ད་དགག་བྱ་ངོས་འཛིན་གྱི་བློ་ཟེར་བ་དེ་དེ་འདྲ་ཞིག་ལ་བརྗོད་ན་འགྲིག་གི་མེད་ན་དྲན་གྱི་འདུག་ར། དགག་བྱ་ངོས་འཛིན་གྱི་བློ་དེ་ཕལ་ཆེར་དེ་འདྲ་ཞིག་བྱས་ན་དྲན་གྱི་ཡོད་རེད། དེ་ཡང་ཨ་ནི་དགག་བྱ་ངོས་འཛིན་གྱི་བློ་ཟེར་ན་ད་དེ་ལ་ཡིད་དཔྱོད་ཙམ་གྱིས་རྙེད་ན་ཨ་ནི་ཚད་མས་རྙེད་དགོས་མ་རེད། ཡིད་དཔྱོད་ཙམ་གྱིས་གྲུབ་ན་ཨ་ནི་ངེས་པ་བརྟན་པོ་རྙེད་དགོས་མ་རེད། དེ་ཨ་ནི་རྗེ་རིན་པོ་ཆེ་ཡིས་ག་རེ་གསུངས་གནང་ཤག་ཟེར་ན་རོ། གལ་ཏེ་ཡང་དག་དམ་བཅའ་ཙམ་ཞིག་གིས། ངེས་པ་རྙེད་དང་ཟེར་ཚིག་ཅིག་གསུངས་གནང་ཤག་འོ་དེའི་སྐབས་སུ་ངེས་པ་རྙེད་ཟེར་དེ་ཨ་ནི་ཡིད་དཔྱོད་ལ་གསུངས་གནང་ཤག་རོ། དེ་མ་ཟད་ཡིད་དཔྱོད་ཙམ་གྱིས་རྙེད་ན་ཚད་མས་རྙེད་དགོས་མ་རེད་ཟེར་དེ་ལ་ཨ་ནི་ཁུངས་འདྲ་པོ་ཞིག་ག་རེ་འདུག་ཟེར་བ་ཡིན་ན། ད་ལྟ་རྗེ་དགེ་འདུན་གྲུབ་ཀྱིས་ཨ་ནི་ཚད་མ་རིགས་རྒྱན་ནང་ལ། ཡིད་དཔྱོད་ཙམ་གྱིས་གྲུབ་ཀྱང་ཚད་མས་མ་གྲུབ་པ་ཞིག་དགོས་སོ་ལབ་ནས་ཅིག་གསུངས་ཤག་རོ། ད་དེ་གི་ལས་ཐུབ་པ་ཡིན་ན་ཕལ་ཆེར་དགག་བྱ་ངོས་འཛིན་གྱི་བློ་ཟེར་ན་རེད། དེ་ལ་ཕལ་ཆེར་ད་ཡིད་དཔྱོད་འདྲ་བོ་ཞིག་བཞག་ན་ཕལ་ཆེར་འགྲིག་གི་མེད་ན་དྲན་གྱི་འདུག་བ། དེ་རེད། ད་ཨ་ནི་ད་དགག་བྱ་ངོས་འཛིན། ད་དགག་བྱ་དེ་ལ་ཡུལ་གྱི་དགག་བྱ་གཅིག་དང་ཡུལ་ཅན་གྱི་དགག་བྱ་གཉིས་ཡོད་རོ། ད་དེ་ཡོད་པའི་ནང་ནས་ཨ་ནི་ཡུལ་ཅན་གྱི་དགག་བྱ་ཨ་ནི་གང་ཟག་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཨ་ནི། གང་ཟག་འོ་དེ་ཡུལ་ཅན་གྱི་དགག་བྱ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་གིས་ཨ་ནི་བདག་ཕུང་པོ་ཐ་དད་དུ་འཛིན་གྱི་ཡོད་རེད་འཛིན་གྱི་ཡོད་མ་རེད་ཟེར་ནམ་རྒྱུན་ནས་དེ་ཡང་ཨ་ནི་རྩོད་པ་ཅིག་མང་པོ་ཞིག་བྱུང་གི་འདུག་ར། ད་ཕལ་ཆེར་ད་དེ་བདག་ཕུང་པོ་ཐ་དད་དུ་འཛིན་གྱི་མེད་པ་ཡིན་ན་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ག་རེ་གསུངས་གནང་བྱུང་ཟེར་ན་ར། གང་ཟག་གི་བདག་མེད་ནི་རང་སྡེ་ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བ་གཞན་གྱི་ལྟར་ན། ཨ་ནི། ང་དང་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ་ཟེར་ཅིག་གསུངས་གནང་བྱས་པ། བྱས་ཙང་། ཨ་ནི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་གིས་ཨ་ནི་ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་མཁན་འདྲ་བོ་ཞིག་གསུངས་གནང་བྱས་པ། ད་དེ་སོ་སོ་གི་ཨ་ནི་བསམ་ཚུལ་འདྲ་བོ་ཞུས་པ་ཡིན་ན་དེ་ཕལ་ཆེར། གང་ཟག་གི་བདག་འཛིན་ལྷན་སྐྱེས་ལ་ཕལ་ཆེར་ད་ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་པ་དེ་ཕལ་ཆེར་ཡོད་མ་རེད་ཟེར་ཞུ་ཡ་ཡིན་རོ། ག་རེ་བྱས་ནས་ཟེར་བ་ཡིན་ན་དེ་ལ་ད་སོ་སོ་གི་ཨ་ནི་ཁུངས་འདྲ་བོ་ཞིག་ག་རེ་འདུག་ཟེར་བ་ཡིན་ན། ད་ལྟ་དབུ་མ་དགོངས་པ་རབ་གསལ་ནང་ལ་རོ། ཨ་ནི་ག་རེ་གསུངས་གནང་ཟེར་ན་རོ། ག་རེ་ཟ། གང་ཟག་གི་བདག་འཛིན་ཨ་ནི། གང་ཟག་དང་ཕུང་པོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པ་ནི་གྲུབ་མཐས་བློ་མ་བསྒྱུར་བ་ལ་ཡོད་རེད། ཨ་ནི་གང་ཟག་དང་ཕུང་པོ་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ནི་གྲུབ་མཐས་བློ་མ་བསྒྱུར་བ་ལ་ཡོད་མ་རེད་ཟེར་ཅིག་གསུངས་གནང་བྱས་རོ། དེ་མ་ཟད་ད་ལྟ་ཨ་ནི་མཁས་གྲུབ་རྗེ་གིས་ཨ་ནི་སྤྱོད་འཇུག་ཨ་ནི་རྣམ་བཤད་ནང་ལ་ག་རེ་གསུངས་གནང་ཟེར་ན། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ། གང་ཟག་ཕུང་པོ་དང་རྗེ་བོ་དང་ཁོལ་པོ་བཞིན་དུ་འཛིན་པ་ནི་ཀུན་བརྟགས་འབའ་ཞིག་ཏུ་ཤེས་པར་བྱའོ་ཟེར་གསུངས་ཡ་ཅིག་དང་། དེ་ཡང་མ་ཟད་ད་ལྟ་ཨ་ནི་ད་ལྟ་དཀྱིལ་ཁང་ཡེ་ཤེས་ཀྱིས་ད་ལྟ་སྡུད་རིག་འགྲེལ་པ་ནང་ལ་གསུངས་བཞག་ག་རེ་གསུངས་གནང་ཟེར་ན། རང་དབང་བའི་བདག་དེ་རྗེ་བོ་དང་ཕུང་པོ་ཁོལ་པོ་བཞིན་དུ་འཛིན་པ་ནི་རགས་པའི་འཛིན་ཚུལ་རེད། བྱས་ཙང་དེ་འཛིན་ཚུལ་དེ་རགས་པའི་འཛིན་ཚུལ་ཡིན་དུས་གང་ལ། ད་ཕལ་ཆེར་དེ་ནས་འཛིན་པ་ལྷན་སྐྱེས་དེ་ལ་ཕལ་ཆེར་ཨ་ནི་ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་ཚུལ་དེ་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་འདུག་རོ། དེ་ཅི་རེད། ཨ་ནི་ད་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་གིས་ཨ་ནི་ཞེན་ཡུལ་མེད་པ་དེ་ནི་གང་ཟག་གི་བདག་མེད་ཤར་བ་རེད། ད་གང་ཟག་གི་བདག་མེད་ཤར་གྱི་ཡོད་པ་ཡིན་ན་ད་གང་ཟག་གི་བདག་མེད་དེ་ལ། ཨ་ནི་རིགས་པའི་སྒྲུབ་ཚུལ་ལ་ཨ་ནི་མང་པོ་ཞིག་གསུངས་གནང་གི་འདུག་རོ། ག་རེ་ཟ། ཨོ་གང་ཟག་གི་བདག་མེད་རྟོགས་པའི་རིགས་པ་དེ་ལ་ཨ་ནི་ཇི་ལྟར་ཐར་ལམ་གསལ་བྱེད་ནང་ལ་བཀོད་པ་ཡིན་ན་ད་ལྟ་འདི་དག་ལ་བཀོད་ཡོད་ར། གང་ཟག་རང་དབང་བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་མ་གྲུབ་པའི་ཕྱིར་ཞེས་གསུངས་གནང་ཟེར་རོ། ད་དེ་ཨ་ནི་དུས་རྒྱུན་ལ་རྟགས་ཡང་དག་ཡིན་མིན་ཟེར་དེ་ལ་ཨ་ནི་རྩོད་པ་མང་པོ་ཞིག་ཕལ་ཆེར་ཡོད་ས་རེད། ད་རྩོད་པ་དེ་ཡང་རིགས་ཡིན་མིན་ག་རེ་ལས་ཀྱི་འདུག་ཟེར་ན། ད་དེ་ནི་རྟགས་དེ་གི་རྟགས་ཆོས་དོན་གསུམ་གང་ག་ཨ་ནི་མེད་པ་འདྲ་ཞིག་བཀོད་ཡོད་རེད། ད་དེ་བཀོད་ཡོང་དུས་སྒང་ལ། ཕལ་ཆེར་ད་རྟགས་ཡང་དག་ཡིན་ན་རྟགས་ཆོས་ཀྱི་འབྲེལ་བ་གྲུབ་དགོས་རེད། རྟགས་ཆོས་ཀྱི་འབྲེལ་བ་མ་གྲུབ་པའི་རྟགས་ཡང་དག་ཡོད་མ་རེད་ཟེར་ནས་ད་ལྟ་མཁས་གྲུབ་རིན་པོ་ཆེ་དང་ཨ་ནི་དེ་ག་ནང་བཞིན་ག་རེ་ཟ། འདི་ནང་ལ་གསུངས་ཡོད་ར། ག་རེ་ཟ། ཚད་མ་རང་འགྲེལ་ནང་ལ། ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ཨ་ནི་ཚད་མ་ཊིཀ་ཆེན་ནང་ལ་ག་རེ་གསུངས་བཞག་ཟེར་ན། ཨ་ནི་གང་ཟག་གི་བདག་ཆོས་ཅན། མེད་དེ་མ་དམིགས་པའི་ཕྱིར། ཞེས་པའི་རྟགས་དེ་རྟགས་ཡང་དག་ཏུ་སྲིད་ཀྱི་མ་རེད། གལ་སྲིད་དེ་ནི་རྟགས་དེ་རྟགས་ཡང་དག་བརྗོད་པ་ཡིན་ན་མ་དམིགས་པ་དང་མེད་པ་ལ་འབྲེལ་བ་གྲུབ་དགོས་པ་ལས་དེ་འབྲེལ་བ་མ་གྲུབ་པའི་ཕྱིར། འབྲེལ་བ་མི་སྲིད་པའི་ཕྱིར་ཟེར་ནས་གསུངས་གནང་ཟེར་བ་དེ་ཅི་རེད། ཨ་ནི་དེ་བ་ནང་བཞིན་ག་རེ་ཟ། ཚད་མ་རྣམ་འགྲེལ་རང་འགྲེལ་ནང་ལ་ག་རེ་གསུངས་གནང་སོང་ཟེར་ན། འབྲེལ་བ་མེད་པར་ནི་རྗེས་སུ་འགྲོ་བ་དང་ལྡོག་པ་རྙེད་པ་མེད་དེ་ཟེར་ནས་གསུངས་གནང་ཟེར་བ། ད་དེའི་སྐབས་སུ་ཨ་ནི་འབྲེལ་བ་མེད་པར་འབྲེལ་བ་མ་གྲུབ་ན་རྟགས་དེ་ལ་རྗེས་སུ་འགྲོ་ལྡོག་གི་ཨ་ནི་ཁྱད་པར་དེ་གྲུབ་ཡ་ཡོད་མ་རེད་ཟེར་ནས་ཞིག་གསུངས་ཟེར་བ། འདི་ཅི་རེད་ཟ། ཨ་ནི་ད་དེ་ལ་ཨ་ནི་ག་རེ་ཟ། སོ་སོ་གི་ད་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་དེ་ལ་ཨ་ནི་སོ་སོ་གི་མྱོང་བྱ་འདྲ་པོ་ཞིག་ཟེར་ན་རེད། ད་གནད་འདི་ཞུས་པ་ཡིན་ན་ར། ད་འདི་མ་རེད། འདི་ཁོང་ཚོ་འདི་རེད་དེ། མཁས་པ་འགའ་ཞིག་གིས་ད་ལྟ་གང་ཟག་གི་ད་ལྟ་རང་དབང་བདག་ཆོས་རང་བཞིན་མེད་དེ། ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་མ་གྲུབ་པའི་ཕྱིར་ཟེར་བའི་རྟགས་དེ་ཨ་ནི་རྟགས་ཡང་དག་ད་ག་རང་ཚིག་ཚིག་བཀོད་ན་འགྲིག་གི་མ་རེད། ད་ག་རེ་བཀོད་དགོས་རེད་ཟེར་ན། ཨ་ནི་རང་དབང་བདག་ཆོས་ཅན། བདག་འཛིན་ལྷན་སྐྱེས་ཀྱིས་བཟུང་བ་ལྟར་རང་བཞིན་གྱིས་མེད་དེ། བདག་འཛིན་ལྷན་སྐྱེས་ཀྱིས་བཟུང་བ་ལྟར་རང་བཞིན་གྱིས་གྲུབ་པའི་གཅིག་དང་ཨ་ནི་རང་བཞིན་གྲུབ་པའི་ཐ་དད་དུ་མ་གྲུབ་པའི་ཕྱིར་ཟེར་ནས་འདུག་བཀོད་དགོས་རེད་ཅེས་ནས་གསུང་གི་འདུག་ར། འདི་ཅི་རེད། དེ་ནང་བཞིན་ཨ་ནི་ད་ལྟ་ཨ་ནི་མཁས་པ་འགའ་ཞིག་གིས་གསུང་ཚུལ་ལ་ག་རེ་འདུག་ཟེར་ན། རྟགས་དེ་ཚིག་ཟིན་ལྟར་བཀོད་པ་ཡིན་ན་ད་ག་རང་འཐད་ཀྱི་རེད། ད་དེ་ཨ་ནི་མདོ་སྡེ་པའི་ལུགས་ལ་བཞག་གི་མ་རེད། སེམས་ཙམ་པའི་ལུགས་ལ་བཞག་གི་རེད། ད་དེ་སེམས་ཙམ་པའི་ལུགས་ལ་བཞག་གི་རེད་ཟེར་ཏེ། ད་ང་རང་ཡིན་ན་སོ་སོ་དེ་འདི་ལ་དེ་ཨ་ནི་ལོ་འདྲ་བོ་ཞིག་ཡག་འདྲ་བོ་ཞིག་ཤར་སོང་ར། དེ་ག་རེ་བྱས་ནས་ཟེར་བ་ཡིན་ན། དེ་ལ་སོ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 ་གི་ཨ་ནི་ཁུངས་འདྲ་བོ་ཞིག་ཨ་ནི་འདུག་ར། ད་ཁུངས་འདྲ་བོ་དེ་ག་རེ་འདུག་ཟེར་ན་ཡིན་ར། ད་ལྟ་སེམས་ཙམ་པ་གིས་ཨ་ནི་ཆོས་ཐམས་ཅད་རང་ངོས་ནས་གྲུབ་པར་ཁས་ལེན་གྱི་ཡོད་རེད། ཨ་ནི་རང་བཞིན་གྱིས་གྲུབ་པའི་ཁྱད་པར་ཁས་ལེན་གྱི་ཡོད་མ་རེད། བྱས་ཙང་ཀ་ཨ་ནི་སེམས་ཙམ་པ་གིས་འཁོར་ལོ་དང་པོ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་གསུངས་པ་དེ་དང་། འཁོར་ལོ་བར་པ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པར་གསུངས་པ་གཉིས་པོ་དེ་ལ་ཨ་ནི་དྲང་དོན་དུ་འགྲིག་གི་ཡོད་རེད་བ། དེ་གཅིག་རེད་ཤག་ཁུངས་གཅིག་རེད་བ། དེ་མ་ཟད་ད་ལྟ་ཨ་ནི་གི་གང་གི་ཨ་ནི་རྣམ་འགྲེལ་མཐའ་དཔྱོད་དབུ་དེ་ལ་འདུག་རེད་བ། ག་རེ་གསུངས་གནང་ས་ཟེར་ན། བསྟན་བཅོས་ཚད་མ་རྣམ་འགྲེལ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་རེད། དེ་ན་ནི་སེམས་ཙམ་པ་ད་ཆེད་དུ་བྱ་བའི་གདུལ་བྱ་ལ་སེམས་ཙམ་པ་ཡིན་དགོས་རེད། ཁོས་ཆེད་དུ་བྱ་བའི་གདུལ་བྱ་གྱུར་པའི་མདོ་སྡེ་པ་ཡོད་མ་རེད་ཟེར་ནས་གསུངས་བཞག་ར། ད་མདོ་སྡེ་པ་ཡོད་མ་རེད་ཟེར་དེ་ལ་ཁུངས་དེ་ལ་ག་རེ་ད་ཨ་ནི་སེམས་ཙམ་པ་ཡིན་པའི་ཁུངས་འདྲ་པོ་ཞིག་ག་རེ་གསུངས་གནང་བཞག་ལབ་ན། ད་དེ་ནི་རྟགས་དེ་གིས་ག་རེ་ཟེར་རྟགས་ཟེར་ན་ད་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ལུས་མདོར་བསྟན་གྱི་གཞུང་ཡོད་ར། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཟེར་གཞུང་འདི་གིས་གཙོ་བོ་སེམས་ཙམ་པས་འདོད་པའི་ཆོས་ཀྱི་བདག་མེད་ཨ་ནི་གནས་ལུགས་ལྟར་དུ་ངེས་དོན་གྱི་དེ་ཁོ་ན་ཉིད་བསྟན་གྱི་འདུག་ད་དེའི་རྒྱུ་མཚན་གྱིས་ཨ་ནི་གཙོ་བོ་ཨ་ནི་བསྟན་བཅོས་ཚད་མ་རྣམ་འགྲེལ་དེ་གཙོ་བོ་སེམས་ཙམ་པའི་ལུགས་ལ་ཨ་ནི་རང་གཞུང་རེད། ད་དེའི་རྒྱུ་མཚན་ལ་བལྟས་པ་ཡིན་ན་ད་ལྟ་ཨ་ནི་ཐར་ལམ་གསལ་བྱེད་ལ་གསུངས་པ་ད་ལྟ་དེ་རང་དབང་བདག་ཆོས་རང་བཞིན་མེད་དེ་ཟེར་ཡ་དེ་ཕལ་ཆེར་སེམས་ཙམ་པའི་ལུགས་ལ་བཞག་ན་ཕལ་ཆེར་ཏག་ཏག་ཅིག་འགྲིག་གི་ཡོད་ས་རེད་དྲན་གྱི་འདུག་ར། འདི་ཅི་རེད་ཤག་དེ་ནས་གཞན་པ་ཅིག་ལ་ཨ་ནི་ག་རེ་ཨ་ནི་འདུག་ཟེར་བ་ནི་ནམ་རྒྱུན་ནས་ཡང་དེ་རྩོད་པ་ཆེན་པོ་ཞིག་ར། ད་ལྟ་རང་དབང་བདག་ཆོས་རང་བཞིན་མེད་དེ། ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་མ་གྲུབ་པའི་ཕྱིར་ཞེས་པའི་རྟགས་དེ་ལ་ཨ་ནི་རྩ་བའི་རྟགས་ཀྱི་བསྒྲུབ་བྱ་རྟོགས་ཡོང་དུས་སྒང་ལ་གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་རེད། ད་ཕྱོགས་ཆོས་སྒྲུབ་པའི་རིགས་པ་གཉིས་ལ་བརྟེན་ནས་ཨ་ནི་བདེན་བཞིའི་ཁྱད་ཆོས་ཀུན་བརྟགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པས་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་བདག་མེད་གྲུབ་པ་རེད་འདྲ་པོ་ཅིག་གསུངས་ཡོད་དོ། ད་དེ་གསུངས་ཡོང་དུས་སྒང་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ནས་ད་ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་ལ་བརྟེན་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་རྟོགས་ཀྱི་ཡོད་རེད་ཟེར། སྟོང་བདག་མེད་གཉིས་དེ་ཇི་ལྟར་གྱི་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་བདག་མེད་རྟོགས་ན་བདག་མེད་ཕྲ་མོ་རྟོགས་དགོས་ཀྱི་ཡོད་རེད། ད་སྐབས་དེ་གསུངས་པ་ཕྱོགས་ཆོས་སྒྲུབ་པའི་རིགས་པ་གཉིས་ལ་བརྟེན་ནས་བདག་མེད་རྟོགས་ཟེར་ཡ་དེ་ཕལ་ཆེར་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་ཨ་ནི་སྟོང་བདག་མེད་གཉིས་དེ་ལ་ཕྲ་རགས་གཉིས་འཇོག་པའི་ནང་ནས་རགས་པ་དེ་ལ་ཕལ་ཆེར་འཇོག་གི་ཡོད་ས་རེད་དྲན་གྱི་འདུག་རོ། འོ་དེ་རེད་ཤག་ར། ཨ་ནི་དེ་ག་ནང་བཞིན་ཨ་ནི་ད་ལྟ་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་བདག་མེད་གཉིས་དེ་ལ་ཕྲ་རགས་གཉིས་གཉིས་ཡོད་པའི་ཁུངས་འདྲ་པོ་ཞིག་ག་རེ་འདུག་ཟེར་བ་ནི་ད་ལྟ་རྒྱལ་ཚབ་རྗེ་ལ་ཨ་ནི་རྩ་བའི་ལམ་ཁྲིད་ནང་ལ། འདུ་བྱེད་མི་རྟག་པར་རྟོགས་པ་ལས། ཟག་བཅས་སྡུག་བསྔལ་བ། རྟོགས་ཤིང་དེ་ལས་བདག་མེད་རྟོགས་པ་དེ་འབྱུང་སྟེ། འདི་ལྟར་གསུམ་པ་ལ་ཕྲ་རགས་གཉིས་གཉིས་ཡོད་པས་ཟེར་ན་ཅིག་གསུངས་བཞག་རོ། དེ་ཅི་རེད་ཤག་དེ་ནང་བཞིན་ཐར་ལམ་གསལ་བྱེད་ནང་ལ། རགས་པའི་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་གསུམ་གྱི་གོ་རིམ་ནི་འགོག་པར་ཟད་དོ། འོ་དེ་སྐབས་སུ་ད་བདག་མེད་དང་སྟོང་པ་ཉིད་དེ་ལ་ཕྲ་རགས་གཉིས་གཉིས་ཡོད་པ་དེ་ཨ་ནི་གསུང་གི་ཡོད་རེད་ཅེས་ཞིག་གསུང་གི་འདུག་རོ། དེ་ཅི་རེད་ཤག་ད་དེ་ནས་ད་བདག་མེད་དེ་ལ་ཕྲ་རགས་གཉིས་གཉིས་བྱུང་ཡོད། བདག་མེད་དེ་ལ་ཕྲ་རགས་གཉིས་དང་སྟོང་པ་དེ་ལ་ཕྲ་རགས་གཉིས་བྱུང་གི་ཡོད་པ་ཡིན་ན། ད་བདག་མེད་ལ་ཕྲ་རགས་གཉིས་དེ་ག་རེ་བྱུང་གི་འདུག་ཟེར་བ་ཡིན་ན་རོ། ཨ་ནི་བདག་མེད་རགས་པ་དེ་ག་རེ་ཆགས་འགྲོ་གི་འདུག་ཟེར་ན། ཨ་ནི་ད་ཕུང་པོ་རོ། ཕུང་པོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དང་ངོ་བོ་གཅིག་ཏུ་མ་གྲུབ་པ་དེ་ཨ་ནི་བདག་མེད་རགས་པ་དང་། དེ་ནང་བཞིན་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གི་ངོ་བོ་མ་གྲུབ་པ་དེ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ། ཨ་ནི་དེ་ག་ནང་བཞིན་སྟོང་པ་དེ་ལ་སྟོང་པ་རགས་པ་དེ་ག་རེ་བྱ་ལེན་གྱི་འདུག་ཟེར་ན། ཨ་ནི་ཕུང་པོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དང་། ཕུང་པོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གི་རྟེན་གཞན་གྱིས་སྟོང་པ་དེ་ཨ་ནི་སྟོང་པ་རགས་པ། ཨ་ནི་སྟོང་པ་ཕྲ་མོ་དེ་ཨ་ནི་ཕུང་པོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གི་ལོངས་སྤྱད་བྱ་མ་གྲུབ་པ་དེ་ཨ་ནི་སྟོང་པ་ཕྲ་མོ་ལ་བྱུང་ལེན་གྱི་རོ། བྱས་ཙང་ཀ་སྟོང་པ་དང་ཨ་ནི་བདག་མེད་ཕྲ་མོ་གཉིས་པོ་དེ་བདག་མེད་ཕྲ་མོ་གཉིས་ཕྲ་མོ་ཡིན་པ་ལ། གཉིས་ཀ་གཅིག་པ་རེད། འདུག་སེ་གསུང་ཚུལ་གཅིག་འདུག་རོ། ཨོ་འདུག་སེ་རེད་ཤག་ཨ་ནི། ཨེ་ཅི་ད། ད་དེ་ནས་མ་ཨ་ནི་ཀུན་མཁྱེན་གྲུབ་པའི་རིགས་པ་དེ་ལ་རོ། ཀུན་མཁྱེན་གྲུབ་པའི་རིགས་པ་དེ་ལ་ཨ་ནི་ཡང་གསུང་ཚུལ་ཡང་བཀོད་ཚུལ་ཁ་ཤས་ཅིག་འདུག་ར། དེ་ཁོ་རིགས་པ་དེ་བཀོད་པ་ཡིན་ན་ཅི་ན་ཐར་ལམ་གསལ་བྱེད་ཚིག་ཟིན་བཀོད་པ་ཡིན་ན་ཨ་ནི་ག་རེ་བཀོད་གནང་ཡོད་ཟེར་ན། བདག་མེད་པ་སོགས་བདེན་བཞི་རྟོགས་པའི་བློ་ཆོས་ཅན། ཨ་ནི་རང་གི་རིགས་ལ་ལན་ཆགས་མཐའ་དག་ཟད་པ་དང་ལན་གཅིག་ཏུ་ཚོགས་པའི་རིགས་ཡོད་དེ། ལན་གཅིག་གི་གཉེན་པོ་སྟོབས་ལྡན་དང་བཅས་པ་ཡིན་པའི་ཕྱིར་ལན་གཅིག་བཀོད་གནང་འདུག་ད་དེ་འདྲ་བོ་དེ་ཅི་ན་གི་ཀུན་མཁྱེན་གྲུབ་པའི་རྟགས་རེད་ཟེར་ནས་ཅིག་གསུང་གི་འདུག་རོ། ད་དེའི་ཕལ་ཆེར་འབྱུང་འགྱུར་གྱི་ཀུན་མཁྱེན་གྲུབ་པའི་རྟགས་རེད་ཟེར་ནས་ཅིག་ཡིན་ན་མི་ནས་མི་ཁྲིད་ནང་ན་དེ་འདྲ་ཅིག་གསུང་གི་འདུག་རོ། ཡང་བཀོད་ཚུལ་བྱས་ན་གཞན་པ་ཨ་ནི་གཞི་ག་རེ་འདུག་ཟེར་ན། ཤེས་སྒྲིབ་ཆོས་ཅན། ཨ་ནི། སེམས་ཀྱི་རང་བཞིན་ལ་ཞུགས་པའི་བྲལ་མི་རུང་བའི་རང་བཞིན་མ་ཡིན་ཏེ། དག་བྱེད་ཁྱད་པར་ཅན་གྱི་བརྟགས་གོང་གི་དྲི་མ་ཡིན་པའི་ཕྱིར། དེ་ཡང་འབྱུང་འགྱུར་གྱི་ཨ་ནི་ཀུན་མཁྱེན་གྲུབ་པའི་རྟགས་རེད་ཟེར་གསུངས་འདུག་ར། ད་བྱུང་ཟིན་གྱི་ཀུན་མཁྱེན་གྲུབ་པའི་རྟགས་རིགས་པ་བཤད་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཆོས་ཅན། མཚམས་མེད་སྐྱེས་བུ་མཐར་ཐུག་ཡིན་ཏེ། འགྲོ་བ་སྟོང་ཉིད་པ་སྡུག་བསྔལ་རྒྱུ་དང་བཅས་པ་ལས་སྐྱོབ་པར་མཛད་པ་མཐར་ཕྱིན་པའི་སྐྱེས་བུ་ཡིན་པའི་ཕྱིར། འོ་འདུག་སེ་ཞེས་ཡིན་རོ། ད་ཕལ་ཆེར་དེ་འདྲ་ཡིན་ས་རེད། ཨ་ནི་ད་སོ་སོ་གིས་ད་དེ་ནས་མ་དཔྱད་རྩོམ་ཞིག་ཨ་ནི་བྲིས་ཡོད་རེད། ད་དེ་ལ་ནོར་བ་དང་ཆད་པ་དང་ལྷག་པ་སོགས་ད་100%རྙེད་པ་རེད། བྱས་ཙང་པ་དེ་ལ་སོ་སོས་ཞུ་ཡ་ཅིག་དང་ཨ་ནི་དགེ་བ་ཅུང་ཙམ་བགྱིས་པ་དེ་ལ་ཨ་ནི་བསྔོ་བ་མདོར་བསྡུས་ཅིག་ཞུ་ཆོག་པ་ཅིག་རེད། ཨ་ནི་འཆད་རྩོད་རྩོམ་པའི་བདག་ལ་མྱོང་བ་བདག་ལ་མེད། ཐོས་བསམ་སྒོམ་པའི་དེ་བས་གང་ན་ཡོད། འོན་ཀྱང་རང་ནུས་ཅི་ཐུབ་བྲི་དགོས་ཅེས་ནོར་བ་རྙེད་པས་སེམས་གཏིང་ཤོད་སུ་བུ་སོ་ཞུ། ཡར་ངོ་ཞེས་པ་དེ་ཡི་དུས་མ་གྱུར་འགྲོ་བའི་སེམས་ཅན་ཀུན། སྡུག་བསྔལ་རྒྱ་མཚོ་ལས་སྒྲོལ་ཏེ། འགོག་ལམ་ཉིད་དུ་ཐོབ་པར་ཤོག། དེ་ནི་ཁྱེད་རང་གི་བདག་མེད་རགས་པ་དེ་རྟོགས་ཚུལ་ལ་ག་འདྲ་རེད་ཞེ་ན་གོ་བ་རེད། འདི་གཅིག་བྱས། གཉིས་པ་དེ་ལ་ད་ལྟ་འདི་དང་འབྲེལ་བ་ཡོད་རྒྱུ་དེ་ནམ་རྒྱུན་དེ་འདྲའི་རེད་ཅེས་གསུང་ཚོད་འདུག་ད་ལྟ་རྟགས་འདི་གཉིས་ལ་བརྟེན་ནས་བདག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་བདག་འཛིན་ཀུན་བརྟགས་ཀྱི་ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་པ་དང་བདག་མེད་གྲུབ་ལ། རེད་བ། དེ་ཟེར་དུས་ཁྱེད་རང་སྟོང་པ་དང་བདག་མེད་གཉིས་ནི་རགས་པ་ལ་སྦྱར་རེད། རེད་བ། ཨ་ནི། ག་རེ་བ། རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་བདག་མེད་གྲུབ་དགོས། བྱས་ཙང་དེ་ལབ་དུས་ད་ནམ་རྒྱུན་ག་རེ་སྤྱིར་བཏང་ཀུན་བརྟགས་ཀྱི་ཞེན་ཡུལ་འགོག་པ་དེ་ལྷན་སྐྱེས་ཀྱི་ཞེན་ཡུལ་འགོག་པའི་ཡན་ལག་ཡིན་ཟེར་གསུང་སྟངས་ཤིག་འདུག་བ། ང་ཚོ་ཡི་དྲང་ངེས་ནང་ཡིན་ན་གྲུབ་མཐའི་རྟག་པ་འགོག་པ་ཡང་དེ་འགོག་པའི་ཡན་ལག་ཏུ་ཤེས་དགོས་སོ་ཟེར་ཏེ་ཀུན་བརྟགས་ཀྱི་ཞེན་ཡུལ་འགོག་པ་དེ་ལྷན་སྐྱེས་ཀྱི་ཞེན་ཡུལ་འགོག་པའི་ཡན་ལག་ཡིན་ཟེར། འདི་འགྲོ་སྟངས་དང་དེ་ཚོ་འབྲེལ་བ་ཅིག་ག་འདྲ་ཆགས་ཀྱི་ཡོད། དེ་ནི་ཚད་མ་རྣམ་འགྲེལ་དེ་སྤྱིར་བཏང་ཐུན་མོང་མ་ཡིན་སེམས་ཙམ་ཐུན་མོང་མ་ཡིན་པའི་རང་གཞུང་རེད་ཟེར་གྱི་ཆ་ནས། ལེའུ་གཉིས་པ་ལྟ་བུ་བྱས་ན་ནི་མདོ་སེམས་ཐུན་མོང་བ་དང་ལེའུ་དང་པོ་ཕལ་ཆེར་མདོ་སེམས་ཐུན་མོང་བ་ཆགས་ཀྱི་ཡོད་རེད། ད་ང་ཚོ་ཕ་གི་མཆོད་བརྗོད་ཟེར་ན་རེད། དོགས་པའི་དྲ་བ་ཞིག་སོགས་དེ་ཚད་མ་རྣམ་འགྲེལ་གྱི་ལེའུའི་རྣམ་གཞག་གཞུང་རེད་བ། ད་དེ་སེམས་ཙམ་མ་ཡིན་པའི་ཐུན་མོང་མ་ཡིན་པའི་རང་གཞུང་ཡིན་པའི་རྒྱུ་མཚན་གྱིས་བསྟན་བཅོས་ཚད་མའི་རྣམ་འགྲེལ་སྤྱི་ཙམ་པ་རེད། བསྟན་བཅོས་ཚད་མ་ཐུན་མོང་མ་ཡིན་པའི་སེམས་ཙམ་ཐུན་མོང་རང་གཞུང་དུ་གྲུབ་རེད། ད་ཐ་མ་དེ་ཚོ་གཏུག་འགྲོ་ས་ག་པར་གཏུག་རེད་ཟེར་ན་ལེའུ་གསུམ་པའི་ད་དེ་བཞིན་ཉིད་མཐོང་ཟེར་ས་དང་ད་དེ་ནི་ལེའུ་གསུམ་པ་ནི་མ་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲ་ལ་བརྟེན་ནས་སྤྱིར་བཏང་འདུག་སུ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་རང་གཞུང་རེད་ཟེར་ད། འདི་ཡོངས་གྲགས་འདྲ་བ་མེད་འགྲོ་བསམ་གྱི་འདུག་འོ་དེ་འདྲའི་ཞིག་དགོས་བསམ་སོང་། ལེའུ་གཉིས་པ་དེ། ད་ལྟ་སྤྱིར་བཏང་བྱས་ན་མདོ་སེམས་ཐུན་མོང་བའི་རང་གཞུང་ཡིན་ཟེར་ཞུ་བཞག་ན་ཡིན། ཕ་གི་ད་འདི་ ཡང་འདིའི་སྐད་ཆ་ཅིག་ཡོང་དགོས་ས་རེད། ང་ཚོ་ད་ལྟ་མཐར་ཐུག་ཐེག་པ་གསུམ་སྒྲུབ་དང་གཅིག་སྒྲུབ་ཡོད་ཡོད་འདུས་པ་ཡང་སྐད་ཆ་མང་པོ་ཡོད་རེད་བ། འོ་དེ་ཡིན་དུས་ད་མཐར་ཐུག་ཐེག་པ་གསུམ་སྒྲུབ་དེ། དེའི་སྐབས་སུ་ཡང་ལེའུ་གཉིས་པ་དེ་མཐར་ཐུག་ཐེག་པ་གསུམ་སྒྲུབ་གཞི་བཞག་བྱས་ནས་འགྲོ་དུས་སྒང་ལ་ལུང་གི་རྗེས་འབྲང་གིས་སེམས་ཙམ་པའི་འདོད་པ་རྩ་ལྟུང་སྟོན་པའི་བཟོ་འདྲ་ཞིག་དེ་འདྲས་ཀྱང་ཡོང་བསྡད་ཀྱི་འདུག་བ། ད་དེ་ཡིན་དུས། གཞུང་འདི་དག་ཐམས་ཅད་ཀྱང་ཟེར་ད་ལྟ་སློབ་དཔོན་གང་ཡིན་ན་ལ་དབང་བློ་དང་སོགས་པ་དེ་འདྲའི་མང་པོ་ཞིག་དྲངས་བྱས། འོ་དེ་ཡིན་དུས་ད་དེ་འདྲ་བ་དེ་ནས་འདུག་སེ་འདོད་ཡ་བྱས་ནི་མེད་ན་ད་མི་ཤེས་ཡ། ངས་འདི་ག་སེ་ལབ་བཞག་གར་ས། ང་ཚོ་མདོ་སྡེ་པ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པ་དེ་གཉིས་ད་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་ལུང་གི་རྗེས་འབྲང་གི་སེམས་ཙམ་པའི་འདོད་པ་དེ་ནང་བཞིན་ཡང་། ལུང་གི་རྗེས་འབྲང་གི་མདོ་སྡེ་པའི་འདོད་པ་ནང་དེ་ནང་བཞིན་གྱི་མཐར་ཐུག་ཐེག་པ་དེ་ནས་ཡོང་ཡ་ཞིག་ཡོད་ན། ད་དེ་ཁོ་རང་དེ་ལའང་དེ་ཚོ་འགལ་བ་མེད་པ་འདྲ་ཞིག་དེ་འདྲ་ཞིག་མིན་ན་བསམ་སོང་། ཐུགས་རྗེ་ཆེ། བདེན་པ་བཞིའི་ནང་ནས་དེ་ནི་འགོག་ལམ་གཉིས་ཀྱི་དེའི་ནང་ནས་དེ་ནི་འགོག་བདེན་དེ་ལ་ནི་ཐར་པ་སྒྲུབ་བྱེད་ཀྱི་རིགས་པ་ག་འདྲ་ག་འདྲ་ཡོད་མེད་དང་། དེ་ནི་དགག་བྱ་ཡང་ག་དུས་དགག་བྱ་ཕྲ་རགས་ཀྱི་ཁྱད་པར་ལ་དཔྱོད་བྱས་ནས་ཨ་ནི་ཅིག་ཞིབ་ཕྲ་ཞེ་དྲག་གནང་སོང་། ནི་མི་ཚེ་གི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ནི་དཔྱད་རྩོམ་གཉིས་པ་ལབ་མཁན་འདི་ལ་རླུང་ཁམས་འཛིན་གྲྭ་བ་བསྟན་འཛིན་ཕུན་ཚོགས་ནས་ཨ་ནི་རླུང་ཁམས་དྲུག་དང་ཐལ་བ་དྲུག་དེ་ནས་དམིགས་བསལ་དེ་ནི་རླུང་ཁམས་བཞི་པའི་ནང་ནས་དེ་ནི་སྐྱེས་བུ་འདུས་བྱས་སྟོང་པ་ཡིན་ན་རིགས་པ་ར་ཕོ་བའི་ཆོས་འོ་ད་དེ་འདྲ་གི་རྩོད་གཞི་ག་སྨད་པའི་ཆོས་ཅན་དང་རང་དོན་ཆོས་ཅན་དེ་ཚོ་ག་རེ་བཞག་གི་ཡོད་མེད། དེ་ལ་རང་དབང་གང་ཟག་བདག་མེད་སྒྲུབ་པ་རྟགས་བྱེད་རོགས་དེ་ཚིག་གི་འོ་ལ་ག་འདྲ་ག་འདྲ་བཞག་གི་ཡོད་མེད་དེ་འདྲའི་འོ་ལ་ནི་བགྲོ་གླེང་རྒྱས་ཤིང་རྒྱས་པ་ཅིག་བཀའ་མོལ་གནང་སོང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཞུ་ཡིན། དེ་ནས་ལེའུ་ཁ་ཚ་གསུམ་པ་དེ་ལ་དེ་ནས་ལེའུ་སྔ་ཕྱི་བློ་བཟང་དབང་ཕྱུག་ནས་དེ་ནས་ཡང་ག་ཟེར་བ་རེད་ལ། སྐྱེ་བ་སྔ་ཕྱི་མ་འདོད་པ་ལ་རྒྱང་འཕེན་སྤྱིར་རྒྱང་འཕེན་པ་ལ་ནི་དུང་དཀར་གྲུབ་མཐའི་ནང་ལ་ཡང་ཨ་ནི་དྲུག་ཡིན་པའི་ཕྱིར་གྲངས་བཞག་ཨ་ནི་དེ་གསུངས་གནང་སོང་བ། ཨ་ནི་དེ་ནང་ལ་ཡང་ཨ་ནི་རྒྱང་འཕེན་པ་སྡེ་ཚན་དྲུག་ཡོད་པའི་ནང་ནས་ཡང་རྗེས་དཔག་ཚད་མ་འདོད་མཁན་ཡང་འདུག་སྐྱེ་བ་སྔ་ཕྱི་འདོད་མཁན་ཡང་འདུག་རྒྱང་འཕེན་པ་གང་ག་དེ་འདྲ་རེད་མི་འདུག་ཟེར་ཡང་གསལ་བཤད་འབྲེལ་བའི་སྒོ་ནས་དེ་ནི་སྐྱེ་བ་སྔ་ཕྱི་སྒྲུབ་པའི་རྟགས་དང་། དེ་ནི་སྐྱེ་བ་སྔ་མ་ནས་ཕྱི་མའི་འགྲོ་བའི་མཚམས་སྦྱོར་བ་དེ་ག་འདྲ་ག་འདྲ་བཞག་དགོས་མེད་དེ་འདྲ་བ་ལ་ནི་ཡ་ནི་ག་ཟེར་བ་རེད། དཔྱད་རྩོམ་ཡ་སྐད་ཆ་རྒྱབ་པ་ཡང་བཀའ་མོལ་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། དེ་ནས་ཡང་དཔྱད་རྩོམ་བཞི་པ་བགྲོ་བྱ་གནང་མཁན་དེ་ལ་འགྲེལ་པའི་འཛིན་གྲྭ་བ་བློ་བཟང་ཟླ་བ་ནས་དེ་ནི་སྤྱིར་འབྲེལ་བའི་མཚན་ཉིད། ཆོས་དོན་དང་འབྲེལ་བའི་མཚན་ཉིད་དང་དེ་འདྲའི་དེ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་སྒྲུབ་པ་ལ་ཚད་མ་གསུམ་དགོས་མི་དགོས་དང་། ཨ་ནི་ཅིག་ཚུལ་གསུམ་སོ་སོའི་མཚན་ཉིད་བཟོད་པའི་ངེས་བརྗོད། ཨ་ནི་མཛད་དགོས་པའི་རྒྱུ་མཚན་ལ་སོགས་པའི་དེ་ནི་མང་པོ་ཞིག་མར་དཔྱད་རྩོམ་ནང་མར་བྲིས་གནང་བཞག་འོ་དེ་འདྲ་དང་འབྲེལ་བའི་སྒོ་ནས་ཁོ་རང་ནི་དཔྱད་རྩོམ་སྐར་མ་8་ཀྱི་རྒྱབ་ལ་གནང་སོང་། ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡང་ལེའུ་གཉིས་པའི་སྐྱེ་བ་སྔ་ཕྱི་འཛིན་གྲྭ་བ་བསྟན་འཛིན་མཚུངས་མེད་ནས། དེ་ནས་ག་རེ། ད་གཙོ་བོ་རྣལ་འབྱོར་མངོན་སུམ་ཡང་སྤྲུལ་པའི་རེད་བ། རྒྱང་འཕེན་པའི་དེ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད། ད་རེད་བ། ད་ག་ཚོད་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དེ་ནི་གོང་ལས་ཁྱབ་པ་དེ་ནི་ཕྱོགས་དང་ཆོས་ཀྱི་ཆོས་ཅན། ད་མདོར་བསྡུས་བྱས་ན་ད་ཕྱོགས་དང་ཆོས་ཀྱི་ཨ་ནི་གོམ་པ་ག་ཚོད་བྱས་ན་མཐའ་མེད་དུ་ཡོད་པ་ཡོད་མ་རེད། རེད་བ། རང་དོན་ནང་པ་སངས་རྒྱས་པའི་ཆོས་ཨ་ནི་གསུངས་བཞག་གི་ཨ་ནི་བརྩེ་བ་དང་ཤེས་རབ་ལ་སོགས་པ་ཨ་ནི་སྒོམ་བྱེད་ཀྱི་ཨ་ནི་ཡན་ལག་དང་མ་འདྲ་བ་སྒོམ་པ་བྱས་ན་ཨ་ནི་ཐ་མ་ཨ་ནི་མཐའ་མེད་དུ་ཡོད་པ་ཡོད་རེད་ལ་སོགས་པའི་ཨ་ནི་བཀའ་མོལ་རྒྱ་ཆེ་རྒྱས་པ་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། དེ་ནས་ཡང་དེ་རིང་མཐའ་སྡོམ་གྱི་ཡང་ཚུལ་འདི་ལ་ཨ་ནི་ཞུ་བ་དང་འབྲེལ་ནས་ཨ་ནི་ད་ང་ཚོའི་ནང་པ་སངས་རྒྱས་པའི་དེ་ནི་ཐོག་མཐའ་གཉིས་ལ་གལ་ཆེ་བ་གསུངས་ཡོད་རེད་བསམ་པ། དེ་རིང་གི་ཨ་ནི་ད་སྔ་དྲོ་ཡང་ང་ཚོ་ཅིག་དཀའ་ངལ་གྱི་ཡང་ཐུགས་སྨོན་གནང་ཡོད་རེད། ཨ་ནི་མཐའ་མ་དེ་ལ་ཡང་ང་ཚོས་ད་བསྔོ་བ་གི་འགན་འཁུར་ཡོད་དུས་ཙམ་པ་དཀའ་ངལ་གྱི་ད་ཅིག་དེ་རིང་གི་ཨ་ནི་ང་རང་ཚོ་བགྲོ་གླེང་གི་ཡང་གཙོ་བོ་ད་ང་ཚོ་ད་རིང་བགྲོ་གླེང་འདི་གོང་ས་སྐྱབས་མགོན་ཆེན་པོ་གི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཨ་ནི་འདི་ཆེད་དུ་རེད། དེ་ཡིན་ཙང་དེ་ནི་ག་རེ་ཟེར་དགོས་རེད། དེ་རིང་གི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་ཨ་ནི་རླབས་ཆེན་སྲིད་ཞིའི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དེ་ནས་ནུབ་ཕྱོགས་བདེ་ཆེན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྣམ་གཉིས་ཀྱིས་གཙོས་དེ་ནི་ང་རང་ཚོའི་ཨ་ནི་གདན་ས་ཁག་གི་ཨ་ནི་མཁན་ལས་ཟུར་རྣམ་པ་དང་། དེ་ནི་བླ་མ་སྤྲུལ་པའི་སྐུ་དང་མདོར་ན་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཨ་ནི་གང་ན་སུ་བཞུགས་རྣམས་ཀྱིས་ཨ་ནི་ཀུན་གྱི་གསང་བ་གསུམ་གྱི་མཛད་པ་འགལ་རྐྱེན་ཕྲ་མོ་ཙམ་མ་ལུས་པ། ཨ་ནི་ཀུན་གྱི་སྐུ་ཡི་གསང་བ་གསུམ་འགལ་རྐྱེན་ཕྲ་མོ་ཙམ་མ་ལུས་པ། དེ་ནི་ཞབས་སུ་ཡོད་མེད་དཀའ་སྤྱད་བསྟེན་ཅིང་ དེ་ནས་ཐུགས་ཀྱི་བཞེད་དགོངས་སྒྲུབ་ཡ་འདི་དང་། དེ་ནས་ཡང་དབྱངས་དང་གཡུ་སྒྲོན་སྒང་ག་ལ་ད་དེ་རིང་ཁ་སང་ཅིག་དམག་རྒྱག་ཡ་དང་དེ་འདྲ་ལ་མང་པོ་ཅིག་ཡོང་འདུག་ལ། ནམ་མོ་འཁྲུག་རྩོད་དེ་ཚོ་སྒང་ལ་ཞི། ད་དེ་རིང་ཁ་སང་ང་ཚོ་གནས་སྟངས་ན་ཞིག་ལ་བ་མང་པོ་ས་ཆ་སྒང་ལ་འོ་དེ་ཚོ་སྒང་ལ་ཞི་ནས་དེ་ནས་ཅིག་སེམས་ཅན་སྒང་ལ་བདེ་སྐྱིད་དཔལ་ལོངས་སྤྱོད་ཐུབ་ཡ་དང་། དེ་ནས་གདན་ས་དེ་ཡི་ཨ་ནི་ཅིག་ང་ཚོའི་ཨ་ནི་ཀློག་པ་ཐོས་བསམ་ཨ་ནི་སྤོང་བ་བསམ་གཏན་ཨ་ནི་བྱ་བ་ལས་ཀྱི་འཁོར་ལོ་ལ་སོགས་པའི་དེ་ཚོའི་གི་རིགས་ཨ་ནི་ཅིག་ཡག་པོ་ཡོང་ཡ་དང་དེ་ཨ་ནི་ཐུན་མོང་ཨ་ནི་རྒྱ་གར་